ད་ཨེ་འགྲོ་ང་གཉིས་རུམ་ལ་སླེབས་པ། ཨ་ནི་རུམ་སླེབས་ད་གནས་ཚུལ་སྡུག་པ་ཉག་སྲ་ཡ། ཨ་ནི་ཁ་ལོ་རེད། ཨེ་འགྲོ་ང་གཉིས་ཅེ་ཨ་མ་ལ་མ་སཱ་ཇི་བཏང་ས། ང་ལི་ཞུ་ཡག་པོ་བཏང་སོང་ཅེ། མོ་ཐང་ཆད་དེ་དང་ཚོ་ཚང་མ་ཧ་ཅང་ན་དང་པོ་ནས་ཕྱིན་ང་ཚོ་མོ་ཊ་ནང་སླེབས། ད་རིང་གནམ་གྲུ་ནང་སླེབས་བྱེད་ར་ཡ། གནམ་གྲུ་ནང་བསྟན་འཛིན་གདུགས་དཀར་དེ་འདྲའི་ངུས་དེ་འདྲའི་ངུས། ཨ་མ་ང་ནི་ཚེར་ནས་དཀོན་མཆོག་ཚོ་མི་ཚང་མ་ཌིས་ཊརབ་རེད་ད་ད་རིང་ད། ཉིན་ཅེ་ཡ་མི་དེ་རྣམ་འགྱུར་ཚོ་སྟོན་གི་མི་འདུག་ད་ཡ། ཨན་ཌར་སི་ཊེན་ཌིང་ར་ཡ། འོན་ཏེ་རོ་ཅི་རེད། ཨ་ནི་ད་ང་ཚོ་ཏིས་ཉོབ་ཆ་རོ་སྐྱ་ཕྱིན་པ་ད་རིང་འདི་ལ། ཨེམ་ཊི་ལ་ཅ་ལག་ཡག་པོ་རེ་ཞིག་ལས་ཤག་ཅ་ལག་དཔེ་ཡག་པོ་ལས་ཤག་འོ་འདི་ལ་ཉོབ་ཆ་རྒྱག་ཅིང་། ཨ་ནི་ད་ཐང་ཆད་ར་ཉིན་ཅེ་ཡ་འགྲོ་ག་ཡ་ཨ་མ་ཤོ་དང་མ་ལི་ཤི་བཏང་འོ་དང་ཨ་མ་སྙིང་སང་བྱེད་ས། ཨ་མ་ཏིས་བདེ་བོ་མི་འདུག་ལ་ས་ཡ། ཨ་ནི་འོ་འགྲོ་རོ་རེ་ཨ་མ་ཏིས་ཆམ་པ་རྒྱག་དེ་ཤི་ཡ། ཡ་ཨ་ནི་བི་ལོག་ད་རིང་བི་ལོག་ཆ་ག་རོ་ཞུ་ར། ཨ་ནི་སང་ཉིན་ཡེ་ཅི་དང་མཉམ་དུ་མཐུན་ནས་བཟོས་ཡིན་པ། ཡ་ཡ། ད་ཡང་འགྲོ་ག་ཨ་མ་ལ་མ་ལི་ཤི་བཏང་འདོད་རེད། Therapy. Massage therapy. པ་ལགས་དེ་ཉལ་འདུག་ཨ། དེ་ཐང་ཆད་ཤག་པ་ལགས་བུ་རི་ལྟ་ར། དེ་ཨོ་ལོ་ཆུང་ང་ཉལ་ཚར་སོང་། ངས་ཅིག་ཆ་དེ་བུ། ཆ་དེ་བུ་ངའི་ཨམ་ཅོག་བྲོས་རེད་དེ་ཆ་དེ་བུ། ཡེ་འགྲོ་ག་ཐང་ཆད། ཆ་དེ་བུ་ལ་དེ་འདྲའི་གྱོང་པོ་འདུག་ག་ཨ་མ་སྐྱིད་པོ་བྱུང་ཟེར། ཨ་མ། མ་ལི་ཤི་ཡག་པོ་བཏང་ཟེར། ཨ་མ་དཔེ་ཡག་པོ་བཏང་སོང་། ཡ་འགྲོ་ག་ཡ་ད་རིང་ཡང་མོ་རང་སི་པེ་ཤལ་ཞིག་མོ་རང་གིཕ་ཊི་ཉོས་ས་ཨ་ནི་སྟོན་འོ་ར། ཡ་འགྲོ་ག་ཞིག Gift by me ལ་བཟོས་པ། ཀ་སི་ཉང་སེན་ཏྲེ་ནེ་ལ་སི་ར་ཡ་གློག་ཁོར་བ་སི་ཏྲ་ག་ལ་ཞིག་གློག་ཁོར་བ་ཞིག་བཟོས་པ། ཡ་སྙིང་རྗེ་མོ་བཟོས་ཡ་འགྲོ་ག་ཞིག་ཡ་འདི་ཡ། འདི་མོ་རང་ག་ཞིག་རྙིང་པ་རེད་ད་ཡ། འདི་རྙིང་པ་ཀྲབ་ཀྲབ་འདུག་རྙིང་པ་ཀྲབ་ཀྲབ་འདུག་ཀྲབ་ཀྲབ་འདུག་དེར་ད་རིང་ཡ་འགྲོ་ག་ཟེར་རྒྱུ་འདི་ད་ལོ། འདི་སྙེ་མ་རྒྱུ་ཆ་ཡང་འདི་སྙིང་རྗེ་མོ་རེད་ད། མོ་རང་ནམ་རྒྱུན་ནས་གྱོན་གོ་རེད་ཡ། ད་འདི་དེ་ད་ཡ་འགྲོ་ག་འདི་སྐྲབ་བྲེ་ཤ་འོ་འདི་ཟེར་འདི་འདུག་ཟེར་བ། ཨ་ནི་མཐུག་པོ་ཡོད་མ་རེད་ད་ཡ། སྐྲབ་བྲེ་ཤ་ལ་རེད་ཡ་མཐུག་པོ་འདུག་ལ་ཤ། ཏག་ཏག་སྙིང་རྗེ་ཁྲལ་དེ་ཌི་ཛའིན་དེ། སྙིང་རྗེ་མོ་དཔེ་ཟེར་ཤི། Gifted by me རེད་ལེ། Gifted by me། གྱོན་འགྲོ་ཡིན་པ་ཡ། ཨ་ནི་ཨ་ཅག་དེ་ཚོ་ཡིན་ན་ས། དེ་བ་ལ་མ་གྱོན་ན་ས་ཤིན་ཚོ་པུར་པུར་ཅན་ཡུ་གུར་ས་ར་ཡ། ཀོ་ཅག་ཀོ་ཅག་ཨ་ཅག་རེད་ལ་ས། ཀོ་ཅག་ཨ་ཅག་ཞིག་ཏའོ་དེ་ལ་ས་ར་ཡ་སྙིང་རྗེ། ཅ་ལག་ཡག་པོ། ངམ་ཅག་ཡོད་སྐད་ས་ར་ཡ། ཨོ་ཅ་ལག་ཡོད་ཡག་པོ་འདུག་གི་ནོ་ར། ཅ་ལག་པུ་ར་བེང་ཀོག་ནས་ལི་ཡོད་ལ་ས་ར་ཨ་ཅག་ཅ་ལག་པུ་ར་བེང་ཀོག་ནས་ལི་ཡོད་ལ་ས། ང་དེ་རིང་འདི་ཉོས། ངས་ཨན་བོག་སིང་བྱེད་ཆོག་ད་ཤོར་ཏེ། ཇོ་ལེ་ཞིག་ཡིན་ར་ཅག་སྙིང་རྗེ་མོ་འདུག་ར་ཡ། ཨེ་འགྲོ་ཡ་ང་ན་འགྲོ་སྟ། ཨོ་འདི་ད། ཁ་ལོ་ཨ་ཅག་ཀོ་ཅག་མ་རེད་ད། ཀོ་ཀོ། ཀོ་ཀོ། ཀོ་ད་ཀོ་ད། ཀོ་ཀོ་ལས་ཀྱི་ཚོང་ཁང་གཉིས་རེད། གཅིག་དེ་ལ་ཡོད་རེད་ཡ། ཏི་ཏི་གཅིག་དེ་ག་རེ། གེ་ཊི་རྙིང་པ་ཚུ་ས་ཁ་ཐུག་ཞིག་ཏུ་འོ་དེ་ལ་ཡོད་རེད། གཅིག་དེ་ཕ་ཆོས་སའིཌ་རེད། ད་ལྟ་མཚོ་པདྨ་བ་མཚོ་པདྨ་འགྲམ་དེ་ལ་ཡོད་རེད། དེ་ང་བེག་ཅིག་ཉོས་པ། བེག་དེ་ཉོས་པ། རྔན་པ་སྤྲད་ཉོས་ཡ། བེག་ཡག་པོ་དཔེ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་ཨ་དེ་དེ། རྒྱུ་ཆ་ཡག་པོ་འདུག་ཨ་སྙིང་རྗེ། ང་ལ་སྒོར་མོ་100་རེད། 200་ཅིག་བཅག་སི་ར་ཅག་སྒོར་མོ་200་བཅག་སི་སྙིང་རྗེ། ཨ་ཅག་ཐུགས་རྗེ་གནང་ལ་ཡ་ད། དེ་ད་ལྟའི་ཅ་ལག་ནང་འགྲོ་ས་ར་ཉོ་ག་རེད་པ་སའིཛ་མི་འདུག་ཡ། ད་ཅ་ལག་ཡང་ང་ཚོ་འདི་ས་ཆ་དེར་འགྲོ་ཡ་ར། ཅ་ལག་ཁྱི་ཐུང་མ་ར་མ་ཤོད་ཡིན་དུས་ཉོ་ཆ་རྒྱག་ཡ་ར། མ་ཤོད་ཡིན་དུས་འོ་དེ་ཚོང་ཁང་ལ་ཉོ་ཆ་རྒྱག་ཡ་དང་། ཀོ་ཀོ་ལ་ཡ་ཨ་ཅག་ང་རང་གཉིས་ཀ་ཉོ་ཆ་རྒྱག་ཡ། ད་ལྟ་ང་ཚོ་ཡར་འཁྱམ་འཁྱམ་འགྲོ་ཡ་ར། མ་ལི་ལ་རྒྱག་ཡ་ལྡི་ལི་ལ། ཅ་ལག་གསར་པ་མང་པོ་ལུས་ལེ། ལྡི་ལི་ལ་གནས་མཁན་ཡོད་ན་ཨ་ནི་ཀོ་ཀོ་ལ་དེ་ལ་ཉོས་ར། ཡག་པོ་དཔེ་འདུག་ཅ་ལག་རྒྱུ་ཆ་ཡོད་ཡག་པོ་འདུག་ཡ། ང་ལ་སྒོར་མོ་བཅག་ཟེར་ཡ། ང་འོ་ཞིག་ནས་པྲོ་མོ་བྱེད་མི་དང་། རྒྱུ་ཆ་ཧང་སང་ཡག་པོ་འདུག་ང་ཡི་སྔོན་མ་དེ་ག་རང་ལ་ཉོས་ད། ཅ་ལག་ག་རེ་ནས་ཨམ་ཅོག་དེ་ཨ་ནི་ཞིག་པུ་ར་ཉོས། རྒྱུ་ཆ་ཡོད་ཡག་པོ་འདུག་བེང་ཀོག་ལྡི་ལི་ཡོད་ལེ། ཅ་ལག་དེ་བས་ད་ག་སྤ་སྤ་འདུག་ད་བེང་ཀོག་ལྡི་ལི་འདུག་ད། ལྡི་ལི་ཅ་ལག་མ་འདུག་ད། ཨོ་ད་དེ་ང་ཚོ་དེ་པ་སངས་ཡང་བུད་མེད་ཀོ་ཕི་འཐུང་བ་བྲེལ་བ་ཏག་ཏག་གོ་ར། དེ་པ་སངས་འཐུང་ད་དེ་བིག་ཕེན་རེད་ལེ། པ་སངས་བྱས་ཨ་འདེ། ཌི་སྒྲོལ་མ། ཌི་སྒྲོལ་མ། ཌི་སྒྲོལ་མ་འཐུང་སོང་ལ། ཌི་སྒྲོལ་མ་ཨེ་ཅི་དེ། ཌི་སྒྲོལ་མ་འོ་ན་དེ་འགྲོ། ཌི་སྒྲོལ་མ་གིས་ཡིན་མདོག་དཔེ་ཆ་འདུག་ད་དངུལ་ནོ་གོ་ར་དཔེ་སྐམ་པོ་སྐམ་པོ་ཆ་ཤ་ཡ། སྐྲ་ཤང་ཤང་དང་ཡིན་མདོག་དཔེ་ཆ་འདུག་ཤ་ར་མ་ད་ཨ་ཡིན་ན། ཌི་སྒྲོལ་མ་ཡོད་ཡིན་མདོག་ཆ་ཤ། ཌི་སྒྲོལ་མ་དཔེ་ཡིན་མདོག་ཆ་ཤ། བི་ཇེ། བི་ཇེ་དེ་གོ་ཐོ་ར། བི་ཇེ་དེ། བི་ཇེ་དེ། བི་ཇེ་मोटा हो गया थोड़ा है ना? गोरा हो गया, मेडिसिन थोड़ा मोटा हो गया। ད་པ་སངས་ང་ཚོ་བྲོས་ར། པ་སངས་ང་ཚོ་བྲོས་ར། ཝེ་ད་དེ། པ་སངས། པ་སངས་ཡོད་རེད་ལེ་ད། པ་སངས་ང་ཚོ་ཨེ་འདྲ་ད་ཡང་། ཡ་ཁ་ཚོ་ཨ་འདྲ་ངོ་ཤེས་ཀྱི་ཡོད་ཙམ་གྱི་ཡོད་ཀྱི་རེད་ཡ། ད་སྔོན་མ་ངོ་ཤེས་ཀྱི་རེད་པ་སངས་ཡོད། ངོ་ཤེས་ཀྱི་རེད་ད་ཡ། སོང་ཡོད་མ་ར། པ་སངས་ཇུས་འཐུང་ག་ཞིག་འགྲོ་ལབ་པ། པ་སངས་འཐུང་སོང་། པ་སངས་གཅིག་ལས་ཡོད། ཚང་མ་ལོ་ཊི་བེ་ཊན་སིས་ཊར་ལ་སཔོར་ཊི་བྱེད་ལ་ཁོང་ཚོ་ཉིན་ཆེ་དཀའ་ལས་ཡོད་རྒྱལ་འདུག་ཡ། སི་པེ་ཡོད་ལ་ཁོང་ཚོ་སི་པེ་ལ་ པ་སངས་པ་སངས་ཅིག་པ་སངས་ཅིག་ཡུ་ཊུབ་ལ་འགྲོ་བ་ལ་མི་ཤ་བ་ར། པ་སངས་ཅིག་ལ་ད་སབ་སི་ཀ་རའིབ་བྱེད། པ་སངས་པ་སངས་བི་ལོག་གར། པ་སངས་བི་ལོག་གར། གསར་བ་རེད་བ་ཡ། ད་ཤི་པ་སངས་བི་ལོག་གར་གསར་བ་རུ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་འདི་ལོ། དབང་ལྡན་ཀེ་ཧྥེ་ལས་ཡོད་ད་ཡིན་པ་ཧ་འདྲ། པ་སངས་ཐུག་ར་དགའ་བོ་དཔེ་བྱུང་ས་དངོས་གནས་འོ་ར། ནམ་རྒྱུན་ན་ང་ཚོ་ཉི་མ་དུས་ཚོད་གཅིག་ལ་ཁོང་སྐད་ཆ་ཡོད་ཤེས་འོ་ར་པ་སངས། ལའིབ་འགྲོ་ལའིབ་མཉམ་དུ་འགྲོ་སྐད་ཆ་བཤད་རོགས་བྱུང་ར། ད་ད་རིང་ང་རང་འདི་མདུན་ལ་ཐུག་ར་ཡོད་རེད། ཁ་སང་མ་ཡིན་ན་མཉམ་དུ་ ལའིབ་ལ་ཁ་སང་མ་བྱེད་ར་ཡ་རེད་ལ། ཁ་སང་མ་མིན་ན་ཏོག་ཏོག་ཅིག་ནོག་ཏོག་རེད་དོ་ཡ། ང་ཚོ་ཡ་ཁ་སང་བྱས་མོ་ཡ་ཁ་སང་བྱས་རེད། ང་ཚོ་མོ་ཁ་སང་མ་ཚང་མ་ལྟོས་ད། ང་ཚོ་མ་ཞིག་མི་ཡོང་སྐྱིད་པོ་བྱུང་སོང་ལས་ད་ཊི་བེ་ཊན་སིས་ཊར་ཐུག་ད། ཊི་བེ་ཊན་སིས་ཊར་ཐུག་སྐྱིད་པོ་བྱུང་སོང་། ཊི་བེ་ཊན་སིས་ཊར་རེད། དབང་ལྡན་ཀེ་ཧྥེ་འཐུང་པ་ཡོད་ཞིམ་པོ་འདུག་ཡ། འདི་ཞེ་དྲག་ཞིམ་པོ་མི་འདུག་ཡ། དབང་ལྡན་ཀེ་ཧྥེ་ཞེས་མ་ཆ་དེ་བཞིན་ནང་ལོགས་བ་བལ་ཅིག་འདུག་ཡ། ཞིམ་པོ་ཞིམ་པོ་མི་འདུག་ད་དེ་ལ། ཞིམ་པོ་མི་འདུག་ད་དེ་བ་བལ་དེ་འདི་མེལ་ཅིག་ཞིམ་པོ་ཡག་པོ་མི་འདུག་ཞིམ་པོ་མི་འདུག་དེ་མ་རེད། དབང་ལྡན་ཀེ་ཧྥེ་ཞིམ་པོ་ཞིམ་པོ། Fish pot རེད་འདུག་ཞེས་ཡ། ཡོད་ཞེས་ཞུ་ནོ་བ་རེད། དབང་ལྡན་ཀེ་ཧྥེ་བེད་ཞིམ་པོ་འདུག་ད་བ་བལ་ཅིག་འཐུང་ན། ཚང་མ་གུཌ་མོར་ནིང་། སྔ་དྲོ་བདེ་ལེགས། ད་ད་ལྟ་ང་ཚོ་བྷེ་རེག་ཕ་སི་ཞོགས་ཇ་ཟ་ག་འགྲོ་དུས། ང་ཚོ་ཚང་མ་ཡང་ད་ལྟ་ཞིམ་པོ་ཆུ་རྒྱག་བྱས་ན། བསྟན་འཛིན་འདུག་པ་དང་པོ་ཆུ་རྒྱག་མ་སོང་། ད་ལྟ་ཞོགས་ཇ་ཟ་ག་འགྲོ་དུས། ང་ཚོ་སྡོད་ས་དེ་འདི་རེད། རུམ་ཨིས་ཧའུ་སི་ཡ། ཨིས་ཧའུ་སི། ནི་རེད། ཁོང་དུ་ཨིས་ཧའུ་སི། ཨིས་ཧའུ་སི་དེ་ཡོད། ད་དེ་ནས་ཐོན་ར་དེ། ང་ཚོ་པིས་ཧའུ་སི་ཡ། པིས་ཧའུ་སི། ནིའུ་པིས་ཧའུ་སི་གི་ནང་ལོགས་ཀྱི་ཨིས་ཧའུ་སི་རེད་ད། ག་ལ་རེད། བསྟན་འཛིན་མ། བསྟན་འཛིན་མ་སེ་ལུན་དང་བསྟན་འཛིན་མ་སེ་ལུན་གྱི་དེ་ནང་ལོགས་དེ། དེ་བསྟན་འཛིན་མ་སེ་ལུན་དང་དེ་ནས་དེ་ནང་ལོགས་ལ་དེ། དེ་ག་ལི་ད་དེ་ལ་ཨིས་ཧའུ་སི་ནང་ལོགས་འཛུལ་ས་དེ་ཡ། ནིའུ་པིས་ཧའུ་སི་གི་ག་ལི་ནང་ལོགས་རེད་ད། འོ་དེ་དེ་གི་ཡོད། དཔེ་ཡག་པོ་འདུག་ཡ། རུམ་ད་ཡག་པོ་ཡོད་པ་བྱས། ཨ་ནི་རི་སེབ་ཤན་ལ་ལས་ཀ་བྱེད་མཁན་ཡོད་ར། སྐད་ཆ་བཤད་མཁན། སྐད་ཆ་བཤད་མཁན་རི་སེབ་ཤན་ལ་བུ་མོ་ཡིན་ན་རེད། བུ་ཡིན་ན་རེད། སྐད་ཆ་བཤད་སྟངས་དང་རྣམ་འགྱུར་དང་དེ་ཚོ་དཔེ་ཡག་པོ། དཔེ་ཡག་པོ་འདུག་ང་ཚོ་སྣང་བ་ཡོད་འགྲོ་ཟེར་ཡ། ཡ་འགྲོ་ག་ཡ་འགྲོ་ཟེར་ཙང་ཡིན། འོན་ཏེ་ཨིས་ཧའུ་སི་ལ་ནོ་ར། བུ་མོ་དེ་སྐད་ཆ་བཤད་སྟངས་ཡང་ཡག་པོ་འདུག་ཨ་ནི་སྐད་ཆ་ཡིན་ན་སྐད་ཆ་བཤད་སྟངས་དཔེ་ཡག་པོ། ཟ་ཁང་ནང་ལ་འགྲོ་དུས་ཡ་ཏིས་རི་སེབ་ཤན་འདུག་གོ་སྐད་ཆ་བཤད་སྟངས་ཡག་པོ་ཡིན་ན་ཏིས་སྐྱུག་དོ་མ་རེད། ཁ་ཤས་རི་སེབ་ཤན་འདུག་བོ་ཤུ་ཏོག་ཏོ་འདུག་ཡ། ཨ་ནི་ཟ་ཁང་ནང་འགྲོ་ཡ་ཡོད་པ་དེ་འདྲ་ཡོད་ཡ། སྔོན་འགྲོ་རེད་བྱས་ན་ཨིས་ཧའུ་སི་རི་སེབ་ཤན་འདུག་དཔེ་ཡག་པོ་ནོ་ར། རེད་ཡག་པོ་འདུག་སྐད་ཆ་སྟངས་དེ་ནོ་ཨ་ཏྲ་བྱས་དེ་མི་སི་སེ་རེད་ཤི་ད་ར་བུ་དང་བུ་མོ་སུ་ཡིན་ན་ལ་ད་ཚང་མ་དཔེ་ཡག་པོ། འདི་ཞོགས་ཇ་ར་ཡ་བྷེ་རེག་ཕ་སི་ཟ་ནས་ལ། ཨ་མ་རོགས་པ་ངོ་ཤེས་པ་འགྲོ་ཐུག་ས། སྐད་ཆ་བཤད་རེ་བཞིན་རེད། བྷེ་རེག་ཕ་སི་ཟ་ས། ཨོ་ཡེ་ལོ་ཧའུ་སི་ལ་ཚོ་བྷེ་རེག་ཕ་སི་ཟ་ལེ། ད་ཚོ་ཧ་ཏུན་ཚ་ན་ད་ག་རང་ཟ་བ་ར། ཡེ་ལོ་ཧའུ་སི། ཡག་པོ་ཡོད་ད། བྷེ་རེག་ཕ་སི་ཡག་པོ་ཡག་པོ་རེད། ཨོ་དཔེ་ཡག་པོ་ད། ཨོ་བྱ་བེ་ཇ་སྐབས་དེ་སྙིང་རྗེ་ལ་ང་རང་ནང་འགྲོ་འདུག་པས། ང་ཚོ་བྱ་བེ་ཇ་ང་ཡིན་པ། བྷེ་རེག་ཕ་སི་ཟ་ཡ་འགྲོ། འདི་བྷེ་རེག་ཕ་སི་ཟ་ས་མིང་ག་རེ། མིང་ག་རེ་ཡིན་ན་ཤེས་འདི། དགོན་པ་དང་དགོན་པ་ཡི་མ་ཁོ་རང་ཡོད་རེད། མུ་རྒྱ། པ་ར་ཊ་ལས་ཟ་པ་ར་ཊ་བྱེད་ར་དེ་ཡོ། ཨ་ནི་ཨ་ཅག་བྱེད་ར། ཨ་མ་བྷེ་རེག་ཕ་སི་ལས་མ་ཟ་ན་པ་ལ་དེ་བྷེ་རེག་ཕ་སི་ཟ་དེ་ཞིག་པ་ལ་ལས་པུ་རི་ཞིག་ཅ་ན་ཨ་ལུ་ཟ་དེ་ཤ། ང་ཚོ་ད་ཀོ་རི་ཡན་རེ་སི་ཊོ་རན་ལ་ཡ། ཌེ་རེ་གོན་གྱི་སྒང་ལ་ཡ། ད་ལྟ་ཁ་ལག་ཟ་ས་དེ་ད་ལྟ་ད་རིང་ཁ་ལག་ཟ་ས་ཡ། སྙིང་རྗེ། ཉིན་གུང་ང་ཚོ་ཞལ་ལག་དེ་ཌེ་རེ་གོན་ཧའུ་སི་ལ་སླེབས་ཡིན་ཟ་ག་ལ་ཡ། ཨ་ནི་བསྟན་འཛིན་གདུགས་དཀར་ནི་དེ་དཔེ་ཡག་པོ་ཉར་སོང་། ད་དེ་ཉར་དེ་ཤི་ར། ང་ཚོ་ཁ་ལག་ཨོ་ཌར་བྱས། ཨ་ནི་དེ་ལ་ཌེ་གོན་ཟ་ཁང་ལ་ཁ་ལག་ཟ་ག་ལེན་པ། ད་རིང་ཀིམ་པོབ་ཟ་ངེས་འགྲོ་ཟེར་ར་ཡ། ཨ་དེ་ལས་ད་ང་ཝོའི་སི་རི་ཀོཌ་བྱེད་ཡོད། ཁ་ཆེ་ན་ན་ཡང་གཞས་བཏང་དང་ཨ་ནི་ཡང་ཀོ་པི་རའིཊ་ར་ཡ་འོ་བྱས་ནས། ང་ཚོ་གི་ཅི་ཀེན་ཀིམ་པོབ་ཅིག་ང་ཡིན་པ། ནི་ཁ་ཆེ་ན་རྒྱུན་རིང་པོ་འགྲོ་ར་ཟ་ཡ་ར་མ་ཟ། ནི་མོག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 ་དཔེ་ཞིམ་པོ་འདུག་ད་ཌེ་གོན་ན་ཡང་མོག་མོག་ཟ་ན་དཔེ་ཡག་པོ་འདུག་ཚ་བོ་ཚ་བོ་བཟོས་ར་སུབ་ཨེ་འགྲོ་འོ་རོ་ཐོན་གྱི་འདུག་ཡ། འདི་ཅི་ལ་ཁ་ལག་ལས་ད་ང་ཡང་འགྲོ་བ་དང་ང་ཚོ་ཁ་ལག་ཟ་བྱས་ཡ། ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་མོག་མོག་ཡ། ད་དེ་གའི་ཕྱི་ལོགས་ནས་བལྟས་ན་ཡང་ང་ཚོ་རུམ་ནམ་བར་402་རེད་ཡ། ཨ་ནི་རང་ཚོ་སུ་དེ་གའི་ཡིན་ན་402་རེད་ར། འདུག་སེ་འདྲའི་འཛུལ་ས། འཛུལ་ནས་དེ་ལ་ཊི་ཝི་འདུག་དེ་ལ་ཊི་ཝི་བྱེད་ར། དེ་དེ་བིའུ་ལྟ་ས་ཡོད་ཡ། སྒེའུ་ཁུང་བྱེད་ར། འདི་ངས་བྲིས་བྱས། ཨ་ནི་སྒང་ལ་བ་ལ་གྲུམ་ཙེ་དེ་བཏིང་ཤག་ར། རུམ་ཆེན་པོ་དཔེ་ཡག་པོ་འདུག་ར། ཡོད་ཆེན་པོ་ཡང་མི་མང་པོ་སླེབས་ཀྱི་འདུག་དེ་ཚོ་དེ་ངས་འགྲོ་ཡིན་ན། དེ་རུམ་ཆེན་པོ་དཔེ་ཡག་པོ་འདུག་འདུག་བྱེད་ར། ང་ཚོ་ད་རུམ་ལོ་དྲན་པ་ཆེ་ཁོ་བྱས་ཡིན། ངས་རུམ་ཅིག་སྟོན་དགོས་བསམ་ས། དེ་ནས་མ་ནི་བིའུ་དཔེ་སྙིང་རྗེ་མོ་མཐོང་དང་སིག་ནེ་ཅར་བྷི་རིཇ་དེ་ཚོ་དེ་ག་འདྲ་སྙིང་རྗེ་མོ་མཐོང་འདུག་དེ། ད་ཨ་ནི་འདི་འགྲོ་དེ་དེ་རུམ་ལྟ་ར་རང་ཚོ་ཊི་ཝི་དེ་འདུག་ཨ་ནི་མ་དེ་སྒོ་ནས་ཡར་འཛུལ། དེ་ངེད་ཀྱི་བ་དེ་ད་དེ། ཚ་ས་འོ་དེ་གཅིག་ལ་ནི་འགྲོ་ས་ཁ་ན་སྙིང་རྗེ་མང་པོ་སླེབས་ངེས་འདུག་དེང་སང་། བི་ཌིའོ་དེ་རིང་པོ་འགྲོ་ཤག་སོ་སོང་དེ་ཡན་དེ་ད་ཨི་སའུ་སི་རེད་ར། རུམ་དེ་ལ་རུམ་ནམ་བར་402་རེད། ཨ་ནི་རུམ་ད་བུ་མོ་ཉིས་སྟོང་ལྔ་བརྒྱ་རེད་ཤག་ཨ་ནི་རང་ཚོ་དེ་ག་ཚོད་དེ་ན་འགྲིག་ཤག་ནང་པོ་ལ་མི་བཞི་མི་བཞི་དེ་ནས་འགྲིག་ཤག་ར། ང་ཚོ་མི་བཞི་བསྡད་པ། ཨ་ནི་ཁྱོད་རང་ཚོ་ད་ག་ལ་རེད། ཨེག་སི་ཊ་བེ་ཌི་དགོས་ན་ཨ་ནི་བུ་མོ་ཉིས་བརྒྱ་ཉིས་བརྒྱ་ཐོན་རེད་ལབ་ས། ཡིན་ནའང་ང་ཚོ་ཨེག་སི་ཊ་བེ་ཌི་ལེན་མེད་ཡང་དེ་བ་གྲུམ་ཙེ་དེ་འདུག་གྲུམ་ཙེ་དེ་བ་ཁོ་རང་ལ་ཉལ་ཡིན་པ། ཨ་ཅག་དང་ང་རང་ཡིན་ཡ། ཨ་ནི་ཨ་མ་དང་པཱ་ལགས་ནང་ནས་ཡ་རེད། འདི་ག་རང་ལ་ཉལ་ཡིན། མི་བཞི་ཨེ་ཇེ་སི་རེད། དེ་ལ་རུམ་དེ་ཆེན་པོ་དཔེ་ཡག་པོ་འདུག་ར། རང་ཚོ་ལེན་གྱི་ཡོད་ན་ཨ་ནི་རུམ་དེ་ལ་བསྡད་ན་ཨ་ནི་དེ་རུ་བྱེད་ར། བ་ལ་ཀོན་ཊེག་ནམ་བར་བཞག་བྱའོ། རྨོ་མོ་ཡ་ས་རྨོ་མོ་ཡ་ས། ཡ་ད་ང་ཚོ་དང་པོ་བརྙན་ཐུང་བཟོས་ར། ཨ་ནི་བརྙན་ཐུང་དེ་མཚམས་བཞག་ར་མ་ཟེར་ར། ཚང་མ་ལ་ཐུགས་རྗེ་གནང་། བརྙན་ཐུང་དེ་ད་རིང་ད་ག་རང་ལ་མཚམས་བཞག་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་བྱེད་པ་དེ་ལ།